ས་ཞིང་འདབ་མ་ཞིང་ཁྲ་གི་གླུ་དུ་བླངས་དུས་གླིང་བ་ཐམས་ཅད་ཀྱི་སེམས་མ། ད་འདབ་མ་འདིའི་གཏམ་བཤད་ན་ཚངས་པའི་གསུང་དབྱངས་འཁོར་ནི་རེད། དཔའ་ཡིན་ན་གནམ་ལྕགས་ཐོག་ར་འདྲ་ནི་རེད། བློ་ཤེས་རབ་ཉི་མ་ཤར་དང་མཚུངས་ནི་རེད། ད་དེ་རིང་ཆེ་རུང་འགྲིག་རྒྱུ་མ་རེད་བསམ་གོ་གི། འདིའི་མཚམས་དེ་དགྲ་བླ་རྩེ་བརྒྱད་ཀྱི་ཐུགས་ག། ཨ་ཁུ་སེང་ཆེན་འདི་ཡང་ངའི་ཡབ་རྒྱ་ཚ་ཞལ་དཀར་ཤ་མི་ཚ་གི་དུ་ཐུགས་ག་ཤར་འདུག། འདིའི་སྐབས་འདི་ཧོར་གྱི་སྡིག་སྤྱོད་ཤན་པ་དམར་བོ་དེས། འདབ་མ་འདི་ངའི་ཐོག་ཤོར་ཡོང་ན་ད་ངས་ཡ་ལན་མི་སྤྲོད་ཁ་མེད་དྲི། ངས་ད་རུང་ཕྱིར་ར་ཡིན་ལུགས་ཀྱི་གོ་བརྡ་ཟིག་སྤྲོད་དགོས་གི་བསམ་མས། སྡིག་སྤྱོད་ཤན་པ་རྒྱལ་བོ་གི་ཡང་ལན་འདི་བླངས་ནི། འོ་ན་ཡང་ལ་བཟོ་ལ་ལ་མོ་ད་ལ་ཅིག་ལེན་ཡ། ཕོ་ང་དང་ང་ངོ་ད་མ་ཤེས་རེ་ན་ཡ། ང་སྡིག་སྤྱོད་ཤན་པ་ད་སྨེ་རུ་ཅིག་རྩེ་ཡ། ཡང་སྨེ་རུ་རྩེ་ཤེས་ལ་ད་རྩེ་ལྔ་ཅིག་ཡོད་ཡ། ནང་ཁྲ་མོའི་སྟེང་ན་ད་དར་གྱི་ཅིག་རྩེ་ཡ། གཉེན་ཉེ་བའི་སྟེང་ན་ད་བྱམས་པའི་ཅིག་རྩེ་ཡ། ཡིད་དགའ་བའི་སྟེང་ལ་ད་སྨན་གྱི་ཅིག་རྩེ་ཡ། ཡང་མར་གྱི་ཐོག་ལ་ད་དུག་གི་ཅིག་རྩེ་ཡ། སྡང་དགྲ་བོའི་སྟེང་ལ་ད་ཐོག་གི་ཅིག་རྩེ་ཡ། ང་སྨེ་རུ་རྩེ་ཡི་ད་རྩེ་ལྔ་ཅིག་རེད་ཡ། སྐྱེས་ཕོ་རབ་འདྲ་གཉིས་ད་ཐུག་དང་གཅིག་ན་ཡ། ཡང་དར་དང་གོས་ཆེན་ད་ཐག་ནི་གཅིག་འདྲ་ཡ། འདི་ཡག་ནི་མཛེས་ནི་ད་གཉིས་ཀ་གཅིག་རེད་ཡ། ཡང་དྲོ་ནི་འཇམ་ནི་ད་བཞི་བོ་གཅིག་རེད་ཡ། སྐྱེས་ཕོ་འབྲིང་འདྲ་གཉིས་ད་ཐུག་དང་གཅིག་ན་ཡ། ཡང་མངར་མོའི་ཅོ་མ་ད་སེ་ནི་གཅིག་འདྲ་ཡ། ཡང་མངར་ནི་སྣུམ་ནི་ད་གཉིས་ཀ་གཅིག་རེད་ཡ། ཡང་རྒྱགས་ནི་ཞིམ་ནི་ད་བཞི་བོ་གཅིག་རེད་ཡ། ཕོ་མཐའ་མ་འདྲ་གཉིས་ད་ཐུག་དང་གཅིག་ན་ཡ། ཡང་བོང་ལུའི་ཁྲ་ཁ་ད་ཅི་ནི་གཅིག་འདྲ་ཡ། ཡང་ཚ་ནི་ན་ནི་ད་གཉིས་ཀ་གཅིག་རེད་ཡ། ཧོར་ཁྲི་བཙུན་འདན་མའི་ད་གདོང་ནས་གཅིག་ཐལ་ཡ། ཤེས་དམར་ནོ་རྒྱ་ཚ་ར་འདྲ་འདྲ་གཅིག་རེད་ཡ། བུ་ཐོག་སེར་སྣང་ངའི་ད་གདོང་ནས་གཅིག་ཐལ་ཡ། དེའི་མི་ཚད་བཙན་རྒྱལ་ད་ལྷག་མ་གཅིག་རེད་ཡ། ཧོར་སེ་རུའི་རྒྱལ་བུ་ད་རྒྱལ་པོ་གཅིག་དེ་ཡ། ཁྱོད་གླིང་དཀར་དཔའ་ཐུལ་ད་ལག་ལ་གཅིག་ཤོར་ཡ། གླིང་ཚོ་དྲུག་དཔའ་ཐུལ་ད་རྒྱལ་པོ་གཅིག་དེ་ཡ། ང་ཧོར་སེར་དཔའ་ཐུལ་ད་ལག་ལ་གཅིག་སོང་ཡ། དེ་ཉག་སོལ་ཤ་ལན་ད་ལང་འདྲ་གཅིག་བྱས་ཡ། དེའི་འདབ་མ་ཆུ་སེམས་ཁ་ད་མི་གང་གཅིག་ན་ཡ། ཧོར་སེ་རུའི་འབུམ་དམག་ད་གཅིག་གཉིས་གཅིག་ཏུ་ཡ། ཕྱིར་འགྲོ་དུས་རྒྱ་མཚོ་ད་དགུ་ལ་གཅིག་གཏུག་ཡ། དེ་གླིང་དཀར་སྟོད་གི་ད་ནང་ནི་གཅིག་རེད་ཡ། དེའི་འདབ་མའི་སེམས་རྩ་ད་མ་གང་གཅིག་ན་ཡ། གླིང་སེང་ཆེན་ར་མདའ་ད་ཧོར་ལ་གཅིག་ཐོན་ཡ། ཧོར་སེ་རུའི་ཕ་ཆེ་ད་གླིང་གི་གཅིག་འཕྲོག་ཡ། བུ་ཆུང་ལ་སྐྱོ་ལི་ད་རྫ་ཞིབ་གཅིག་མནན་ཡ། ཡང་ཤེད་ཆེན་དཔུང་བའི་ད་ཤེད་གི་གཅིག་འདུལ་ཡ། རྗེ་གུར་དཀར་གཉའ་ག་ད་གཏན་ནས་གཅིག་བསད་ཡ། ཡང་ཧོར་མཁར་ཞིག་ནས་ད་ས་འཕོང་གཅིག་བྱས་ཡ། ཡང་ཧོར་ཡུལ་ཤུལ་མེད་ད་ས་སྟོང་གཅིག་བྱས་ཡ། དེའི་ད་རུང་ཆུ་སེམས་རྩ་ད་མི་གང་གཅིག་ན་ཡ། སྡེ་གླིང་རིའི་བུ་ར་ད་ཧོར་གི་གཅིག་བུ་ཡ། དྲིན་ཧ་མའི་སྐྱེས་ཕྲུག་ད་འདྲ་འདྲ་གཅིག་རེད་ཡ། གོང་དཔོན་པོའི་འོག་དེ་ད་འདྲ་འདྲ་གཅིག་ཡིན་ཡ། གླིང་ཤི་ན་མྱི་རོ་ད་ཆེ་རྒྱུ་གཅིག་མེད་ཡ། ཧོར་ཤི་ནོའི་མྱི་རོ་ད་ཆུང་རྒྱུ་གཅིག་མེད་ལ་ཡ། དེ་ཡུལ་འབྲོང་གླང་ཤི་ད་ཆེ་རྒྱུ་གཅིག་ཤེས་ཡ། ང་ཤན་པ་མྱི་གཅིག་ད་གླིང་ན་གཅིག་ལུས་ཡ། ཁྱོད་འདན་མའི་ཐུགས་བསམ་ད་གཏོང་ཡག་ཟིག་ཤེས་ཡ། འདྲེ་དོན་མེད་སྟེང་ལ་ད་མདའ་མོ་གཅིག་འཕངས་ཡ། དེ་མི་ཐུབ་ཟེར་བ་ད་ཡོང་རབས་གཅིག་མེད་ཡ། རྟ་ཤ་མེད་གི་རྒྱུག་མགོ་ད་གྱེན་ལ་གཅིག་བསྐོར་ཡ། འདི་མི་ཤི་ཟེར་བ་ད་ཡོང་རབས་གཅིག་མེད་ཡ། ཡ་དེ་ནས་འདན་མ་ད་ཤིང་ཁྲ་གཅིག་ལགས་ཡ། གདོང་ཞལ་དཀར་དུ་དཔའ་ད་ལྷ་ན་གཅིག་ཡོད་ཡ། བློན་འདན་མ་ཁྱོད་ང་ཧར་གྱི་ད་འཁོར་བ་ན་འཁྱམས་ཡ། དཔའ་རྒྱ་ཚའི་བླ་ལ་ད་མི་ཕན་གཅིག་ལས་ཡ། གླིང་སེང་ཆེན་གི་ཐུགས་རྩ་ད་བློ་འབུ་གཅིག་དཀྲུག་ཡ། དེ་མི་དགའ་འདན་མ་ད་བཞུགས་རོགས་གཅིག་མཛོད་ཡ། བློན་འདན་མའི་ཐུགས་ལ་ད་དེ་འདྲ་གཅིག་ཤོག་ཤན་པ་གི་གླུ་དེ་བླངས་དུས་འདན་མའི་སེམས་མ། ཧ་ཧ། རྒྱ་ཚ་ར་རོང་ཚ་སྐུ་མཆེད། སྟག་རོང་སྣང་ཆུང་ར་གཉའ་ཚ་འབྲུག་རྒྱལ་ངོ་ལུག་ལ་སོགས་པ། དཔའ་རྟུལ་བརྒྱད་བགྲངས་བཏང་ནོ་དེ་མི་སྲིད་པ་ཟིག་རེད། ཧོར་སེར་བོའི་ལས་དམག་གླིང་ཡོང་ནི་དེ་ང་ཚོད་མེད་ལ་ཚོད། བཅོལ་མེད་ས་བཅོལ། ཉེས་པ་མེད་ས་ཆད་པ་བཅད་ནི་རེད། དེའི་མི་ཚད་དཔའ་རྒྱ་ཚ་དུང་ཟླ་འདྲ་བ་ཐང་ང་འཕངས། ཐང་ང་འཕེན་ནོའི་ཤན་པ་ངོ་མ་འདི་མ་བསད་ན། ཧོར་གི་མྱི་མང་བསད་ནི་ཟིག་གི་ཡིད་ཚིམ་རྒྱུ་གང་ན་ཡོད། ད་ཧོར་ཡུལ་ལ་ལས་ཀ་ཚར་རྫ་ནོ། ཤན་པ་ལག་དམར་འདི་སྐྱུར་མི་ཐུབ་ངོ་མ་རེད་བསམ་མས། ཡང་བློན་ཆེན་ཚ་ཞང་འདན་མ་གི་གླུ་འདི་བླངས་ནི་རེད། འོ་ན་ཡང་ད་བླ་མ་ཡི་དམ་ལོ་དཀོན་མཆོག་རིགས་གསུམ། ཡང་དཔའ་བོ་མཁའ་འགྲོ་ལོ་ཆོས་སྐྱོང་རིན་ཆེན་ཡ། ཡ་དེ་ནས་ཧོར་གྱི་ལོ་དམར་རྒྱ་རིའོ། མྱི་ཤི་ཁ་འཚེར་ན་ལོ་དཔའ་བོ་རི་མིན་ཡ། ད་འགྲོ་ཁ་དཀའ་ན་ལོ་འགྲུལ་ཡང་རི་མིན། སྲིད་ས་ཁ་གསེར་ན་ལོ་བཟང་མོ་རི་མིན་ཡ། དུས་དེ་རིང་ཁྱོད་གདོང་ལ་ལོ་མ་བུད་རི་ན། ཧོར་ཤན་པ་ཁྱོད་ལ་བ་ལོ་འཁྲབ་ཀུན་གཅིག་ཡིན་ཡ། ཧོར་དམར་རྒྱ་ཁྱོད་རོ་ལ་ལོ་དབུ་ཐོག་རི་ཡིན། ཁྱོད་དར་མ་བུ་མོ་ལོ་མཚོན་མདོག་གཅིག་ཡིན་ཡ། སྐྱེ་ཧོར་རབ་ཟིག་གི་ལོ་མཛངས་ལུག་རི་ལ། ད་གཟབ་དལ་འདྲ་བའི་ལོ་ཐུག་ཟིག་རི་མཁོ་ཡ། ཡང་ཉི་ཟླ་འདྲ་བའི་ལོ་མོག་ཟིག་རི་ཀུན། ཡང་སྐར་ཚོགས་འདྲ་བའི་ལོ་ཁྲབ་ཟིག་རི་ཀུན་ཡ། ཡང་བྲག་ཡུར་གཡམ་འབྲུག་ལོ་ཅག་ཅག་ཅིག་བྱེད། ཡང་མྱུར་མགྱོགས་གློག་དམར་ལོ་འཁྱུག་འཁྱུག་རེ་བྱེད་ཡ། ཡང་དགྲ་བོ་རྫ་རི་ལོ་གཏོར་གཏོར་རེ་བྱེད། སྐྱེ་ཧོམ་འབྲིང་ཟིག་གི་ལོ་མཛངས་ལུག་རེ་ལ་ཡ། གངས་དཀར་ཡག་འདྲ་བའི་ལོ་མོག་ཟིག་རེ་ཀུན། རྫ་ཁྲ་ཡག་འདྲ་བའི་ལོ་ཁྲབ་ཟིག་རེ་ཀུན་ཡ། འབྲོང་བྲེ་ལོ་འདྲ་བའི་ལོ་དཔའ་ཟིག་རེ་ངོམ། མགོ་རུ་ཐུར་འདྲ་བའི་ལོ་མཚོན་ཟིག་རེ་ཐོག་ཡ། གཟེར་ཞེ་སྡང་འབྲུག་སྒྲ་གི་ལོ་ཅག་ཅག་རེ་ཡིན། སྡང་དགྲ་བོ་ཤི་མར་ལོ་འཐག་འཐག་རེ་བྱེད་ཡ། ཕོ་མཐའ་མ་གཅིག་གི་ལོ་མཛངས་ལུག་རེ་ལ། ད་ཡར་ཁྱིམ་ནང་ནས་ལོ་རྡོག་རྡེབ་རེ་བྱེད་ཡ། ཡང་མར་ཁྱིམ་ནང་ནས་ལོ་སོག་པ་རེ་ཧུར། ཡང་ཆག་དྲུག་སྣོད་ཆ་ལོ་གནམ་ལ་རེ་བྱེད་ཡ། ཡང་ཤར་མའི་རྒན་མོའི་ལོ་མགོ་ལ་རེ་འབབ། འདི་མཐའ་མ་གཅིག་གི་ལོ་འཛིང་ལུགས་རེ་རེད་ཡ། ཡང་དེ་ནས་དམར་རྒྱ་ལོ་ཆུ་ཚུར་ཉོན་འདྲི་དང་། གླིང་དཀར་རུའི་བློ་ཁ་ལོ་དགྲ་ལ་རེ་འཁོར་ཡ། དགྲ་ནག་པོ་གླིང་རིའི་ལོ་རྒྱབ་ལ་རེ་བཞག་བློན་དྲིན་ཆེན་ཉིད་དེ་ལོ་གསེར་ལ་རེ་དཀར་ཡ། འདིར་དགེ་བ་ལར་ནས་ལོ་ཡོད་དོགས་རེ་མེད། ཧོར་དམར་རྒྱའི་ཡུལ་ལ་ལོ་དེ་ལྟར་རེ་ཤོག་ཚ་ཞང་འདན་མ་གི་དུ་སོང་འདི་ཤན་པ་གི་སེམས་མ། འདི་འདན་མ་ཟེར་རྒྱུ་སྔོ་ཁ་བོ་འདི། ཕྱག་མཐེ་བོང་བཙངས་ན་ཞེ་སྡང་ཇེ་ཆེ་རེད། ཐབས་འཇམ་གི་བསྐོར་ན་ཧམ་པ་ཇེ་ཆེ་རེད། ཁ་ཉམ་ཆུང་ཡིན་ན་ཚིག་ཤུགས་ཇེ་ཆེ་རེད། ད་ཆི་ཟིག་ཡིན་རུང་འདྲ་འདྲ་རེད་བསམ་མེད། གདོང་བ་སྟེ། དཔུང་བ་ཧར། ཧོར་སྡིག་ཅུ་ཤན་པ་དམར་བོ་དེས་ཁ་ངོ་རྫ་རི་ནག་པོ་ལ་ཆར་མིག་འཐིབས་པ་ལྟ་བུ། གཉིས་གཉིས་ཀ་སྤྲིན་ནག་ནང་ནས་གློག་དམར་འཁྱུག་འཁྱུག་ཡེད་དེ། སྐུ་རྗེ་སེང་ཆེན་རིན་པོ་ཆེ་གི་ཐུགས་ཨ། ད་འདན་མ་འདི་ལས་རྒྱུ་ཟིག་མེད་གི། ཤན་པ་འདི་དེ་རིང་ངོ་མ་ཁག་མེད་གི། ད་ནང་འཁྲུག་ཡོང་རྒྱུ་ངོ་མ་རེད། འདི་ཧོར་གླིང་འཁྲུག་པ་ཆེ་ནས། མྱི་ལ་ཤི་ཉེན་ཡོང་ནོ་གི་བཤད་ཁ་འདྲ་འཁོར་གོ་ནི་ཨེ་ན་ཐུགས་ཨ་ཁ་རེད། ད་ངས་ཚ་ཞང་འདན་མ་འདི་ཡང་བར་ཟིག་ཞུ་རྒྱུ་ན། ད་ཕྱིའི་སྤྱིར་དཔོན་རོང་ཚ་ཆར་གི་ན་ཁ་སྦྱོང་རྒྱབ་ནོ་ལྟར་གི། ང་ར་ཕྱིར་ར་བཤད་རྒྱུ་བཤད་རྒྱུ་རེད་ར། ཁྱེད་ཡིན་རུང་ད་རུང་བར་གཅིག་འབུད་དགོ་གི་བསམ་མེད། སེང་ཆེན་རིན་པོ་ཆེ་གི་ཡང་འདི་གསུངས་ནི། ཨོ་ན་ཡང་ཡང་ལར་ན་མ་དང་མཁའ་འགྲོ་རི་གྲོང་ཡ། བློན་ཚ་ཞང་འདན་མ་ཞང་ཁྲ་རི་ཉོན་ཡ། ཧོར་ཤན་པ་ཆུ་ཚིག་བློན་མ་འདེབས་རི་རྡོལ་ཡ། བུ་འདན་མ་ཉི་ངོ་ཆུ་སྒུག་སྒུག་རི་བྱེད་ཡ། ང་སེང་ཆེན་དཔོན་གྱི་ཐུགས་རྩ་རི་དཀྲུག་ཡ། ཁྱོད་མྱི་ངན་ཞེ་སྡང་གྲོགས་ལ་རི་ལངས་ཡ། ཁྱོད་མགོ་ལྕགས་འདོབ་རིགས་རྟ་ལ་རི་བྱེད་ཡ། ཁྱོད་སེམས་ངན་འདོད་པ་ཁོག་ནས་ཅིག་ལངས་ཡ། ཁྱོད་རེ་བ་དྲིན་ཆེན་མ་ལ་རི་བཅོལ་ཡ། བློན་འདན་མ་ཁྱོད་འཁྲུག་པ་ཚར་ཕྱིན་ཅིག་འཁྲིས་ཡ། ཁྱོད་ཚིག་སྐྱོན་གེ་སར་ང་ལ་རེ་འདེབས་ཡ། གནམ་སྔོན་པོའི་མ་གཞི་མ་གསལ་རེ་ན་ཡ། དགུང་ཉི་ཟླ་འཁོར་ས་གང་ལ་ཅིག་རེད་ཡ། གླིང་རྒྱལ་བོའི་མགོ་དཔོན་མ་བཟང་ཅིག་ན་ཡ། བློན་འདན་མ་ཁྱོད་ལོངས་སྤྱོད་གང་ནས་ཅིག་འཛོམས་ཡ། རི་ཁྲ་ཡག་རྩྭ་ཆུ་མགོ་འཛོམས་ཅིག་ཏུ་ཡ། གནམ་ཨ་སྔོན་སྦྲང་ཆར་བབས་ནོ་གི་རེད་ཡ། བློན་འདན་མ་སེ་གེ་ལོངས་སྤྱོད་རེད་འདི་ཡ། དཔོན་ང་ཡི་བདག་རྐྱེན་ཆེ་བའི་ཅིག་རེད་ཡ། ཡང་དེ་ནས་འདན་མ་ཆུ་ཚུར་ཉོན་ཅིག་དང་ཡ། ད་མྱི་གཉིས་འཁྲུག་པ་བྱས་པའི་རེ་ན་ཡ། ཡང་བར་བ་གསེར་གྱི་མྱི་རྣམས་ཅིག་འབུལ་ཡ། ད་རང་ཚོད་མེད་ནོ་འདན་མ་ཅིག་རེད་ཡ། ད་བར་བ་སེང་ཆེན་ང་ཡི་ཅིག་བྱེད་ཡ། དཔའ་རང་ཚོད་བཟུང་ནས་བསྡད་ན་ཅིག་དགའ་ཡ། ད་སེང་ཆེན་མགོ་དཔོན་ངོ་རེ་འཇིགས་ཡ། བློན་འདན་མའི་ང་ལ་ངོ་རེ་རེ་གནག་ཡ། ཡང་དེ་ནས་སེམས་མེད་འདན་ཕྲུག་རེ་ལགས་ཡ། དགོན་མེད་ན་གྲྭ་བ་ཁེར་འཁྱམས་ཅིག་རེད་ཡ། དཔོན་མེད་ན་འོག་སྡེ་མགོ་ཆད་ཅིག་རེད་ཡ། ཁྱོད་མེད་ན་ནག་མོ་ཡིག་ས་ཅིག་རེད་ཡ། གླང་མེད་ན་འདན་མ་སྐྱབས་མེད་ཅིག་རེད་ཡ། ང་མེད་ན་འདན་མ་དཔུང་ཕྲུག་ཅིག་རེད་ཡ། ཁྱོད་རང་ཚོད་བཟུང་ནས་བསྡད་ན་ཅིག་དགའ་ཡ། ཡང་དབུགས་མེད་ཤེས་བྱའི་སྲོག་ཁེབས་རེ་བྱེད་ཡ། ང་གླང་དཀར་དཔོན་པོ་གེ་སར་རེ་ཆེ་ཡ། ཅི་བཤད་ཀྱང་ཤན་པའི་སྲོག་དེ་རེ་འགེབས་ཡ།